བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2138བོད་ཟླ་12པའི་ཚེས་10། ཕྱི་ལོ་2012ལོའི་ཟླ་བ་2པའི་ཚེས་2། གཟའ་ཕུར་བུའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ཟླ་བ་དང་པོའི་ཚེས་30ཉིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཌའི་ཨན་ཕིན་སི་ཊིན་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་ནང་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ཐོག་གྲོས་འཆར་ཞིག་བཏོན་ཡོད་པ་རེད། གྲོས་འཆར་དེའི་ནང་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་འོག་བོད་མིའི་ཆོས་དད་རང་དབང་ལ་དམ་དྲག་བྱེད་བཞིན་པ་དེ་མཚམས་འཇོག་བྱས་ཏེ། སྲིད་བྱུས་དེ་བསྐྱར་དུ་བསམ་ཞིབ་བྱེད་དགོས་པ་མ་ཟད། ཉེ་ཆར་བོད་མི་རྣམས་ཀྱིས་ངོ་རྒོལ་བྱེད་སྐབས་རྒྱ་ནག་གཞུང་ཕྱོགས་ནས་དྲག་གནོན་ཤུགས་ཆེ་རུ་གཏོང་བཞིན་ཡོད་པ་ནི་སེམས་འཚབ་བྱེད་དགོས་པའི་གནད་དོན་ཞིག་ཆགས་ཡོད། དེ་འདྲ་སོང་ཙང་རྒྱ་ནག་གཞུང་གིས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་ལྷན་དུ་གྲོས་མོལ་བསྐྱར་གསོ་བྱེད་དགོས་ཞེས་ལྕམ་སྐུ་མཆོག་གིས་འབོད་སྐུལ་ཡང་ཞུས་གནང་འདུག་ཕྱི་དྲིལ་དྲུང་འཕར་བཀྲ་ཤིས་ལགས་ཀྱིས་གྲོས་འཆར་དེའི་ནང་དོན་སྐོར་གསུངས་དོན། Senator Dianne Feinstein གཙོ་བོར་གྱུར་པའི་ཨ་ནི་ཁོ་རང་ཤག་རོགས་བདུན་གྱིས་ཐུགས་འཚབ་ཆེན་པོའི་ཐོག་ནས་ཨ་ནི་བོད་དོན་ཐོག་ལ་ཡང་གྲོས་འཆར་ཞིག་བཏོན་གནང་བྱས་བྱས། གྲོས་འཆར་དེ་ཨ་ནི་གྲོས་ཚོགས་གོང་མའི་ཕྱི་སྲིད་ལས་དོན་ཚོགས་ཆུང་ལ་ཡང་འདུག་སེ་ཕུལ་གནང་ཤག་དེ་ཕུལ་ཡའི་དུས་ཚོད་དེ་ཕྱི་ལོ་2012ཟླ་བ་དང་པོའི་ཚེས་པ་30ཉིན་འདུག་སེ་ཕུལ་གནང་ཤག་དེ་ནང་ལས་རྩ་བའི་གྲོས་འཆར་འདི་ནང་ལ་ཡང་དོན་ཚན་དྲུག་ཅིག་འདུག་སེ་བཀོད་གནང་ཤག་དེ་གས་དེ་ངས་ད་ལྟ་གཞུག་ལ་མར་ཞུ་ཡ་བྱས། དེ་སྔོན་ལ་ནི་ཚོགས་ཆུང་ལ་ཡང་ཕུལ་བའི་སྐབས་ལ་ཡང་ལྕམ་སྐུ་མཆོག་ནས་ག་རེ་གསུངས་ཟེར་ན། རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་རྐྱེན་པས་ཨ་ནི་བོད་ནང་ལ་བོད་མི་ཚོ་ལ་ཡང་ཅིག་སྡུག་སྦྱོང་ཚད་མེད་མྱངས་དང་མྱོང་བཞིན་པ་དང་། ཨ་ནི་ཅིག་རྒྱལ་སྤྱིའི་གསར་ཤོག་ཁག་རེད། ད་ག་ནང་བཞིན་ཅིག་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པའི་གནས་ཚུལ་བཏོན་པ་གཞི་བཞག་པ་བྱས་པ་ན། ཨ་ནི་ཉེ་ཆར་རྒྱ་ནག་གི་ལོ་གསར་སྐབས་ལ་སི་ཁྲོན་ཞིང་ཆེན་ནང་བོད་མི་ཚོས་ཞི་བའི་ངོ་རྒོལ་བྱས་པའི་སྐབས་ལ་ཨ་ནི་ཉེན་རྟོག་མི་སྣས་མེ་མདའ་བརྒྱབ་བྱས་བྱས་གང་ལྟར་བོད་མི་གསུམ་རྐྱེན་འདས་བཏང་པ་དང་། ཨ་ནི་མང་པོ་ཞིག་ལ་རྨས་སྐྱོན་ཕོག་པའི་གནས་ཚུལ་འདུག་བྱུང་བཞག་བོད་མིའི་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ཨ་ནི་ཅིག་དགེ་འདུན་པ་རེད། ད་ག་ནང་བཞིན་བཙུན་མ་ཚོས་ཅིག་རང་ལུས་མེར་སྲེག་བཏང་པའི་ཐབས་སྐྱོ་བའི་གནས་ཚུལ་འདིའི་ཐོག་ལ་ད་དུང་ཨ་ནི་ཅིག་བོད་མིའི་ཐོག་ལ་དྲག་གནོན་བྱས་པའི་གནས་ཚུལ་འདི་བྱུང་བཞག་ཟླ་ཉིན་ཕྱི་ལོ་2011སྤྱི་ཟླ་3པ་ནས་བཟུང་ཞིག་ད་བར་ལ་ཡ་ཁྱོན་བསྡོམས་པའི་ཉུང་མཐའ་ནས་བོད་མི་16གིས་རང་ལུས་མེར་སྲེག་བཏང་། དེའི་ནང་ནས་ཨ་ནི་མི་གྲངས་12འདུག་ཞིག་ནས་ཚེ་སྲོག་འདུག་ཤོར་བཞག་བྱས་ཙང་གནས་ཚུལ་དེ་འདྲས་རྐྱེན་པས་ཨ་ནི་ལྕམ་སྐུ་མཆོག་དང་ཁོ་རང་གི་ཕྱག་རོགས་དེ་ཡས་ཀྱིས་ཨ་ནི་བོད་མིའི་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་དང་ཚེ་སྲོག་ཤོར་བ་རྣམས་ལ་ཡ་མྱ་ངན་གུས་འདུད་ཞུ་གི་ཡོད་ཞེས་གསུངས་བཞག་ཨ་ནི་ལྷག་པར་དུ་རྒྱ་ནག་ཉེན་རྟོག་མི་སྣས་ཨ་ནི་བོད་མི་ཚོ་ལ་དྲག་གནོན་གྱི་ལས་འགུལ་བྱས་པ་དེ་གས་དེ་འཕྲལ་དུ་ནས་མཚམས་འཇོག་དགོས་ཀྱི་རེད་མ་གཏོགས་ཅིག་གིས་དྲག་གནོན་གྱི་ལས་འགུལ་ཐོག་ནས་དཀའ་ངལ་སེལ་ཐུབ་རྩ་བ་ཉིད་ཡོད་མ་རེད། དེ་ནན་པོ་ཅིག་ཞུ་བ་ཡིན་གསུངས་ཤག་ལྷག་པར་དུ་རྒྱ་ནག་གཞུང་གི་ངོས་ནས་ཅིག་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་དེ་ནང་ཅིག་ཆོས་དད་རང་མོས་དང་ཅིག་གིས་སོ་སོའི་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་གཞི་རྩའི་ཐོབ་ཐང་དེ་གས་ལ་ཡ་རྒྱ་ནག་གཞུང་གིས་བརྩི་བཀུར་ཞུ་དགོས་རེད་ཅེས་འདུག་བྱས་ནས་བཀའ་གནང་ཤག་ད་གྲོས་འཆར་དོན་ཚན་དྲུག་ཅེས་པ་ཞིག་ཕུལ་བའི་སྐབས་ལ་གྲོས་འཆར་དེ་གའི་ནང་ག་རེ་བཀོད་གནང་ཟེར་ན། ཨ་ནི་རང་ལུས་མེར་སྲེག་བཏང་རྗེས་ཚེ་སྲོག་ཤོར་བ་རྣམས་ལ་ཡང་མྱ་ངན་གུས་འདུད་དང་། ཨ་ནི་རྒྱ་ནག་གི་དྲག་གནོན་སྲིད་བྱུས་འདི་ལ་ཡང་མཐའ་གཅིག་ཏུ་སྐྱོན་བརྗོད་བྱེད་ཀྱི་ཡོད། 2008ནས་བཟུང་བྱས་རྗེས་རྒྱ་ནག་གཞུང་གིས་ཆོས་ཕྱོགས་ལས་དོན་ལ་ཡང་ཅིག་བོད་མིའི་ཆོས་ཕྱོགས་ལས་དོན་ཐོག་ལ་ཡང་དམ་དྲག་བྱེད་འགོ་བཙུགས་པ་དེ་གས་དེ་འཕྲལ་དུ་ནས་ཕྱིར་འཐེན་བྱེད་དགོས་རེད། བོད་དོན་དཀའ་རྙོག་སེལ་ཐབས་ཆེད་དུ་ལ་ནི་རྒྱལ་བ་རིན་པོ་ཆེ་དང་ཁོང་སྐུ་ཚབ་རྣམ་པ་ལྷན་ལ་ཡང་ནི་བོད་དོན་གྲོས་མོལ་བསྐྱར་གསོ་བྱེད་དགོས་རེད། ད་ནང་བཞིན་དོན་ཚན་གསུམ་པ་དེ་ག་རེ་བཀོད་ན་ཟེར་ན། བོད་མི་འཛིན་བཟུང་བྱས་པ་དང་དེ་བཞིན་ཨ་ནི་ཞི་བའི་ངོ་རྒོལ་བྱ་མཁན་བོད་མི་ཚོར་སྡུག་སྦྱོང་གཏོང་ཡ་དང་བཀག་ཉར་བྱེད་ཡ་དེ་གས་ད་ག་དྲག་པོའི་ལས་འགུལ་དེ་གས་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་རེད། དེའི་ཐོག་ལ་ཡང་རྒྱལ་སྤྱིའི་རང་དབང་ལྡན་པའི་གསར་འགོད་པ་དང་ད་ནང་བཞིན་ཞིག་གི་གཞུང་ཚབ་ཁག་གི་མི་སྣ། རྒྱལ་སྤྱིའི་མི་སྣ་ཁག་བོད་ནང་ལ་དངོས་ཡོད་གནས་ཚུལ་རྟོག་ཞིབ་བྱེད་ཆེད་དུ་ལ་ཡང་ཨ་ནི་བཀག་འགོག་མེད་པའི་ཐོག་ནས་གང་ལྟར་རང་དབང་ཐོག་ནས་འགྲོ་སྐྱོད་བྱེད་ཆོག་པ་བཟོ་དགོས་ཀྱི་རེད། ཨ་ནི་དོན་ཚན་བཞི་པ་དེ་ལ་ག་རེ་བཀོད་ན་ཟེར་ན། རྒྱལ་བ་རིན་པོ་ཆེ་ཨ་ནི་ཉེ་ཆར་སྐུ་དབང་རྩིས་སྤྲོད་དེ་བོད་མིས་འོས་འདེམས་བྱས་པའི་གི་ཨ་ནི་འགོ་ཁྲིད་ཚོ་ལ་རྩིས་སྤྲོད་གནང་བ་དེ་ལ་བསྔགས་བརྗོད་དང་འཚམས་འདྲི་ཞུ་ཡ་ཡིན། དོན་ཚན་ལྔ་པ་དེ་ག་རེ་བཀོད་ན་ཟེར་ན། ཨ་ནི་ཕྱི་ལོ་2011སྤྱི་ཟླ་3པའི་ཚེས་20ཉིན་ཨ་ནི་ཅིག་བོད་མི་ཚོས་རང་དབང་ལྡན་པའི་ཐོག་ནས་དྲང་བདེན་དང་རྒྱལ་སྤྱིའི་གནས་ཚད་ལྡན་པའི་ཐོག་ནས་བཀའ་ཁྲིའི་འོས་འདེམས་གནང་བ་དེ་ལ་ཡང་བསྔགས་བརྗོད་དང་འཚམས་འདྲི་ཡོད། ཨ་ནི་དོན་ཚན་དྲུག་པ་དེ་ག་རེ་བཀོད་ན་ཟེར་ན། ཨ་རི་དང་ཨ་ནི་བོད་རྒྱལ་ཁབ་གཉིས་ཀྱི་མི་རིགས་བར་ལ་ཡ་ད་ལྟ་བར་དུ་མཛའ་བརྩེའི་མཐུན་སྒྲིལ་ཡོད་པ་དེ་གྱད་དེ་མུ་མཐུད་ནས་གནས་ཀྱི་རེད། དེ་ལ་འགྱུར་བ་ག་དུས་འགྲོ་གི་མ་རེད་ཟེར་ནས་ད་ནན་པོ་ཅིག་གསུངས་ཤག་དོན་ཚན་དྲུག་དེ་འདུག་སེ་བཀོད་ཤག་ད་ལྕམ་སྐུ་ཌའི་ཨན་ཕེན་སི་ཊན་སྐོར་ལ་ཡ་ལོ་རྒྱུས་སྙིང་བསྡུས་ཞུས་པའི་ནང་འདུག་སེ་ཤག་ད་ཕན་ལོ་30་ལྷག་རིང་ལ་ཡ་བོད་དོན་ཐོག་ལ་ཐུགས་སྣང་གནང་མཁན། བོད་དོན་ཐོག་ལ་ཅིག་གི་འགྱུར་བ་མེད་པའི་རྒྱབ་སྐྱོར་གནང་མཁན་གྱི་མི་སྣ་ཞིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན། སྔོན་མ་1978་ལོ་ལ་ལྕམ་སྐུ་མོ་རང་རྒྱ་གར་དང་བལ་ཡུལ་དུ་ཕེབས། ཨ་ནི་རྒྱ་གར་ཕེབས་སྐབས་ལ་རྒྱལ་བ་རིན་པོ་ཆེ་མཇལ། སྐབས་དེ་དུས་མོ་རང་ད་ལྟ་ཕ་གི་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་གི་གྲོང་ཁྱེར་གྱི་སྤྱི་ཁྱབ་འདུག་སེ་ནས་མཛད་འགན་བཞེས་བཞེས་སྐབས་རེད་ཤག་དེ་འདྲ་ཡིན་པའི་ཆ་ནས་1979་ལོ་ལ་རྒྱལ་བ་རིན་པོ་ཆེ་གཞུང་འབྲེལ་ཐོག་ནས་ཕ་གིར་གདན་འདྲེན་ཞུས། བྱས་རྗེས་ད་ཕན་ལ་ཡ་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཁོ་རང་ཚོའི་བར་ལ་ཡ་ཅིག་ཐུགས་དང་ཐུགས་འབྲེལ་ཉེ་པོ་ཞེ་པོ་ཆགས་བྱས་ཅིག་གང་ལྟར་བོད་དོན་ཐོག་ལ་ཡ་ཞེ་པོ་ཅིག་ཐུགས་ཁུར་གནང་མཁན། རྒྱབ་སྐྱོར་གནང་མཁན། དེ་སྔ་དཔེར་ན་ཅིག་བོད་ནས་མར་བལ་ཡུལ་བརྒྱུད་བྱས་ཅིག་བོད་ནས་ཕེབས་མཁན་དེ་གས་ཨ་ནི་བལ་པོའི་ཉེན་རྟོག་པ་དེ་གས་ཀྱིས་འཇུས་བྱས་ཕར་ཕྱིར་ལོག་བཏང་ཡ་དེ་འདྲའི་སྐབས་ལ་ཡ་ཐུགས་ཕམ་མང་པོ་བཟོས་ཡོད་རེད། ད་གནས་ཚུལ་རོབ་ཙམ་ཞུས་ན་འདུག་སེ་ཆགས་ཤག་ཨ་ནི་དཔེར་ན་ད་ཕན་གྱི་ལོ་30འི་རིང་ལ་ཡ་བོད་དོན་རྒྱབ་སྐྱོར། བོད་དོན་ཐོག་ལ་རྒྱབ་སྐྱོར་གནང་བའི་གི་ལས་འགུལ་ཆ་བཞག་ན། དཔེར་ན་1990འི་ལོའི་ནང་ལ་ཡ་ལྕམ་སྐུ་མོ་རང་རང་གིས་དཔེ་དངོས་སུ་རྒྱལ་བ་རིན་པོ་ཆེ་ཕྱག་བྲིས་ཐེངས་མ་གསུམ་རྒྱ་ནག་ལ་བསྣམས་ཕེབས་བྱས་ད་ལྟ་སྐབས་དེའི་གི་སྲིད་འཛིན་ཅང་ཙེ་མིན་ཐོག་སུ་ཕུལ་གནང་ཤག་ཕྱག་བྲིས་ནང་ལ་ག་རེ་བཀོད་གནང་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་དཔེ་ད་ང་ཡིན་གདོང་གདོང་ཐུག་བྱས་བྱས་བོད་དོན་དཀའ་རྙོག་སེལ་ཡ་ལ་ང་ཚོ་བཀའ་མོལ་འགོ་བཙུགས་བྱས་ནས་འདུག་སེ་ནས་གསུངས་བཞག་ཡོད་རེད། རྒྱལ་བ་རིན་པོ་ཆེ་ངོས་ནས་ད་ཕན་ལ་ཡ་ལོ་50་ལྷག་རིང་ལ་ཡ་བོད་དོན་ཐོག་ལ་དངོས་གནས་དྲང་གནས་ཐུགས་ཚོར་ཆེན་པོའི་ཐོག་ནས་ཅིག་བོད་དོན་དཀའ་རྙོག་སེལ་ཡ་ལ་རྒྱ་མིའི་འགོ་ཁྲིད་མཉམ་པོ་ཡ་ཅིག་གི་འབྲེལ་བ་གནང་ཡ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་ཡོད་རེད། ད་དཔེར་ན་2002་ནས་ཅིག་ད་ཕན་ལ་ཡ་རྒྱ་བོད་གྲོས་མོལ་ཐེངས་དགུ་གནང་བ་རེད་དེ། དོན་འབྲས་སོན་པ་ག་ག་བྱུང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ངོས་ནས་ལན་མང་གསུངས་གནང་ཡོད་རེད། དཔེར་ན། ངས་རང་བཙན་རྩོད་ཀྱི་མེད། དབུ་མའི་ལམ་གྱི་ཐོག་ནས་གང་ལྟར་བོད་མིའི་གི་ཆོས་རིག་གཞུང་མི་རིགས་སྲུང་སྐྱོབ་བྱེད་ཡག་གི་ནང་གི་རང་དབང་དེ་དོན་དམ་ཐོག་ནས་དགོས་ཡོད། དེ་ཅིག་གསུངས་ཡོད་བྱས་ཙང་། དེ་ལས་རྒྱལ་བ་རིན་པོ་ཆེ་གིས་རང་བཙན་རྩ་བ་ཉིད་རྩོད་གནང་ཡོད་མ་རེད་དེ། ད་རྒྱ་ནག་གཞུང་གིས་ད་དུང་དཔེ་ཨུ་ཚུགས་རང་བྱས་བྱས། རྒྱལ་བ་རིན་པོ་ཆེ་རང་བཙན་རྩོད་གནང་ཟེར་གང་ལྟར་ཁུངས་མེད་ཀྱི་སྐྱོན་བརྗོད་བྱས་བྱས། ད་གང་ལྟར་མདོར་བསྡུས་ཞུས་པ་ན་ད་ལྟ་ཕན་ནས་ད་གྲུབ་འབྲས་ཐོན་པ་དམིགས་བསལ་ག་གེ་བྱུང་ཡོད་མ་རེད། དཔེར་ན་ཉེ་བའི་ཆར་ལ་ཡ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་བློན་ཁྲི་པ་མཆོག་ནས་དམ་འབུལ་སྐབས་ལ་ཡ་ད་ལྟ་དབུ་མའི་ལམ་ཐོག་ལ་ཡ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཅིག་མུ་མཐུད་ནས་བསྐྱོད་ཡ་གི་དེ་གས་དེ་གསལ་པོ་གསུངས་ཡོད་རེད། རེད་དེ་ད་ལྟ་བར་དུ་རྒྱ་ནག་གཞུང་ངོས་ནས་དེའི་ཐོག་ལ་ཡ་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གི་ལངས་ཕྱོགས་ལ་ཅིག་འགྱུར་བ་བཏང་ཡ་དང་ཅིག་བཟང་ཕྱོགས་ཀྱི་འགྱུར་བ་བཏང་ཡ་དེ་འདྲ་ག་གེ་བྱུང་མེད་པའི་གནས་ཚུལ་ཞིག་ད་གང་ལྟར་འདུག་སེ་རེད་ཤག་བྱས་ཙང་ལྕམ་སྐུ་མོ་རང་ག་རེ་གསུངས་གནང་ཟེར་ན། ད་དབུ་མའི་ལམ་གྱི་ཐོག་ནས་བོད་དོན་དཀའ་རྙོག་སེལ་ཡ་གི་ཐབས་ལམ་དེ་རང་རེད། དེའི་ཐོག་ལ་ཡ་ཚང་མས་ཀྱི་མཐུན་འགྱུར་ཞུ་དགོས་ཀྱི་རེད། ལྷག་པར་དུ་ཨ་རིའི་སྲིད་གཞུང་ངོས་ནས་དེའི་ཐོག་ལ་ཡ་མཐུན་འགྱུར་གནང་རོགས་གནང་ཞེས་ནས་འདུག་སེ་བཀའ་ནན་པོ་གནང་ཤག་གྲོས་འཆར་དེར་རྒྱབ་སྐྱོར་གནང་མཁན་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀྱི་ཁོངས་ནས་ཨ་རིའི་སྤྱི་མཐུན་ཚོགས་པའི་ཚོགས་མི་ཇོན་མེ་ཀན་མཆོག་དང་མར་ཁོ་རུ་བིའོ་མཆོག་དེ་བཞིན་ཨ་རིའི་དམངས་གཙོ་ཚོགས་པའི་ཚོགས་མི་ཇོ་སེབ་ལེ་བར་མན་མཆོག་དང་རི་ཆར་ཌི་ཌར་བིན་མཆོག་བྷར་བྷ་ར་བོག་སར་མཆོག་མར་ཁོ་ཨུ་ཌེལ་མཆོག་ཇེམ་སི་ཝེབ་མཆོག་བཅས་རེད་འདུག་གྲོས་ཆོད་དེའི་ནང་རང་ལུས་མེར་སྲེག་འོག་བོད་མི་འདས་གྲོངས་ཕྱིན་པ་རྣམས་ལ་མྱ་ངན་ཞུ་རྒྱུ་དང་། རྒྱ་ནག་གཞུང་གིས་བོད་རིགས་གནས་སྡོད་ཀྱི་ས་ཁུལ་ཁག་གི་ནང་དུ་དངོས་ཡོད་གནས་སྟངས་རྟོག་ཞིབ་ཆེད་དུ་གསར་འགོད་པ་དང་གཞུང་འབྲེལ་སྐུ་ཚབ། དེ་བཞིན་རྒྱལ་སྤྱིའི་ཚོགས་པའི་སྐུ་ཚབ་སོགས་གཏོང་དགོས་པ་དང་། ད་བར་འཛིན་བཟུང་བཀག་ཉར་བྱས་པའི་བོད་མི་ཞི་རྒོལ་བ་ཚོ་དང་། ཀིརྟི་དགོན་པ་ནས་བཙན་ཁྲིད་བྱས་པའི་དགེ་འདུན་པ་རྣམས་ཀྱི་གནས་སྟངས་ཇི་འདྲ་ཡིན་མིན་གསལ་བཤད་དགོས་པ། དེ་བཞིན་ལྷ་ས་རུ་ཨ་རིའི་གཞུང་ཚབ་འཛུགས་རྒྱུའི་ཆོག་མཆན་མ་སྤྲད་བར་དུ། ཨ་རིའི་ས་གནས་གང་དུའང་རྒྱ་ནག་གཞུང་ཚབ་གསར་པ་འཛུགས་རྒྱུར་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ངོས་ལེན་རྩ་བ་ནས་མ་གནང་རོགས་ཞེས་འབོད་སྐུལ་སོགས་འཁོད་འདུག་གཞན་ཡང་གྲོས་ཆོད་དེའི་ནང་དུ་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པར་རྩིས་སྤྲོད་མཛད་རྗེས། ད་ཆ་བཙན་བྱོལ་བོད་མི་རྣམས་ཀྱིས་ཡང་དག་པའི་མང་གཙོའི་ལམ་ལུགས་ཐོག་ཤར་བསྐྱོད་ཐུབ་པ་མ་ཟད། ཕྱི་ལོ་2011་ལོར་རང་དབང་དང་དྲང་བདེན་གྱི་འོས་ཤོག་འཕེན་ཐུབ་པ་སོགས་བྱུང་བ་ནི་གོང་ས་མཆོག་གི་མཛད་རྗེས་ལས་བྱུང་བ་ཞིག་ཡིན་ཞེས་བསྔགས་བརྗོད་ཞུས་གནང་འདུག་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ཉེ་ཆར་ཚེས་29་ཉིན་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་མེལ་བོན་ནང་དུ། བོད་རྒྱ་རིག་གཞུང་བརྗེ་ལེན་གྱི་ཚོགས་འདུ་ཞིག་གནང་ཡོད་པ་དང་། ཚོགས་འདུ་དེའི་ནང་བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་དང་། ཉེ་ལམ་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་གི་ནང་བོད་མི་མང་པོ་ཞིག་ལ་མེ་མདའ་བརྒྱབ་ནས་བསད་པ་དང་རྨས་སྐྱོན་བཏང་བའི་བྱ་སྤྱོད་དང་། ས་ཁུལ་གང་སར་ཉེན་རྟོག་པ་དང་དམག་མི་འབོར་ཆེན་པོ་འགྲེམས་འཇོག་བྱས་ཏེ་བོད་མི་རྣམས་ལ་དམ་དྲག་བྱས་པ་དེར། ལྷན་ཚོགས་སུ་བཅར་མཁན་རྒྱ་རིགས་གཙོས་པའི་གསུང་བཤད་གནང་མཁན་ཕལ་ཆེ་བས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་གནང་འདུག་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱ་རིགས་འབྲེལ་མཐུད་པ་ཟླ་སྒྲོན་ལགས་ཀྱིས་ཐེངས་འདིའི་ཚོགས་འདུའི་སྐོར་འགྲེལ་བརྗོད་གནང་དོན། ད་ལྟ་ཚོགས་འདུའི་ནང་ལོགས་ལ་ཡ་ཅིག་གཏམ་བཤད་གནང་མཁན་དང་ཚོགས་བཅར་བ་དང་དེ་ཚོ་སུ་སུ་རུ་ཆགས་བསྡད་ཡོད་ན་ལགས། ལགས་ལགས་སོ། ད་དེ་སྤྱི་ཟླ་དང་པོའི་གི་ཚེས་པ་29་ཉིན་ཀ་ང་ཚོ་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ངོས་ནས་ད་གོ་སྒྲིག་གཙོ་སྐྱོང་ཞུས་རྗེས་ད་ལྟ་ཨོ་སི་ཀྲི་ལི་ཡ་གི་མེལ་བོན་ཁུལ་ལ་ཡ་ང་ཚོའི་གི་བོད་རྒྱའི་རིག་གཞུང་བརྗེ་ལེན་གྱི་ཚོགས་འདུ་དེ་འདྲ་ཅིག་ཨ་ནི་གོ་སྒྲིག་ཞུས་པ་རེད། ད་སྐབས་དེ་དུས་ཙམ་པ་ད་མེལ་བོན་ཁུལ་ལ་ཡོད་པའི་རྒྱ་རིགས་མཁས་དབང་དང་རྩོམ་པ་པོ་དང་གསར་འགོད་པ་ཨ་ནི་དམངས་གཙོ་དོན་གཉེར་བ། ད་ག་ནང་བཞིན་མེལ་བོན་ཁུལ་གནས་སྡོད་བོད་མི་ཨ་ནི་100་ལྷག་བརྒལ་བ་དེ་འདྲའི་ཚོགས་འདུ་ལ་ཡང་མཉམ་ཞུགས་གནང་ཤག་རྩ་བའི་ང་ཚོའི་ཚོགས་འདུ་འདི་ད་ཅིག་བོད་ཀྱི་རིག་གཞུང་བརྗེ་ལེན་གྱི་བརྗོད་གཞིའི་ཐོག་ལ་འདུག་སེ་སྐོང་ཚོགས་ཞུས་པ་ཡིན། ཡིན་ནའི་ལས་ད་ཚོགས་ཞུགས་གནང་མཁན་ལྷག་པར་དུ་ད་གཏམ་བཤད་གནང་མཁན་དུ་མེལ་བོན་ཁུལ་ལ་ཡ་རྒྱ་རིགས་ཁྲོད་ནས་ད་གྲགས་ཅན་གྱི་རྩོམ་པ་པོ་དང་དེ་འདྲས་ཕེབས་ཡོད། ཁོང་རྣམ་ཚོའི་གི་ད་གསུང་བཤད་ནང་ལོགས་ལ་ཡ་སྤྱིར་བཏང་ང་ཚོས་གྲོས་གཞི་ཕུལ་ནས་ཁོང་རྣམ་ཚོ་ཅིག་རྒྱ་ནག་སྤྱི་ཡོངས་དང་དེ་འདྲས་ཅིག་རིག་གཞུང་དང་དེ་འདྲས་སྐོར་ལ་འདུག་སེ་ཨ་ནི་མར་གསུང་བཤད་གནང་རོགས་ཞུས་ཡོད་དེ། ཡིན་ནའི་ད་ཅིག་རིག་གཞུང་བརྗེ་ལེན་ཚོགས་འདུ་དེའི་ཐོག་ལ་ཡ་གསུང་བཤད་གནང་མཁན་ཚང་མས་སྤྱི་ཡོངས་ཀྱི་ད་ལྷག་པར་ཚང་མས་གལ་ཅིག་ད་ལྟའི་བོད་ནང་གི་ཨ་ནི་ཛ་དྲག་གནས་སྟངས་དང་ལྷག་པར་དུ་ད་གསུང་བཤད་གནང་མཁན་རྒྱ་རིགས་ཁོ་རང་ཚོའི་ངོས་ནས་ཅིག་2009་ནས་ད་ལྟ་བར་དུ་བོད་ནང་ལ་ཡ་བོད་མི་17་ཨ་ནི་ཅིག་སྐུ་ལུས་ལ་ཡ་མེ་སྲེག་བཏང་བའི་དོན་རྐྱེན་དེ་ཚོ་དང་ལྷག་པར་དུ་ཁོ་རང་ཚོ་རྒྱ་མིའི་ལོ་གསར་ཉིན་ཀ་ལ་ཡ་ད་ལོ་གསར་བཏང་པའི་སྐབས་ལ་ཡང་རྒྱ་ནག་གཞུང་གིས་ཅིག་བོད་ནང་ལོགས་ཨ་ནི་ཁུལ་ལ་ཡ་བོད་མི་ཚོ་ལ་ཡ་དམར་གསོད་བཏང་བ་དང་ཨ་ནི་མེ་མདའ་བརྒྱབ་ནས་མང་པོ་ཅིག་རྨས་སྐྱོན་བྱུང་བ་དང་ད་ལྟ་ད་དུང་དམ་དྲག་བྱེད་བཞིན་པ་དེ་ཚོ་ཁོང་ཚོས་ཤུགས་ཆེན་པོ་ཅིག་གླེང་བ་མ་ཚད་ད་དུང་ཅིག་གནས་ཚུལ་དེ་ཚོ་ཨ་ནི་ཧ་ལས་པ་དང་དཔེ་ཡ་ང་བའི་གནས་ཚུལ་དང་འདིའི་ཐོག་ལ་གདུང་སེམས་མཉམ་སྐྱེད་དང་ཅིག་བོད་དོན་གྱི་འཐབ་རྩོད་དང་དེ་ཚོ་ལ་ཡང་རྒྱབ་སྐྱོར་ཡོད་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་གླེང་སོང་ལ། ལགས་ད་དེ་སྔོན་ནས་ང་ཚོ་དེ་གཅིག་ད་ང་ཚོ་དེ་ཨོ་སི་ཁྲི་ལི་ཡ་ད་དོན་གཅོད་ལས་ཁུངས་ནང་ལོགས་ལ་རྒྱ་རིགས་འབྲེལ་མཐུད་པ་འདུག་སེ་ཡོད་པ་ཡིན་དུས་ཙམ་པ་ཅིག་བོད་ནང་ལོགས་ཅིག་2009་ནས་ཅིག་བོད་བསྟན་པ་ཆབ་སྲིད་དོན་དུ་སྐུ་ལུས་མེར་སྲེག་གནང་བའི་དོན་རྐྱེན་དང་ད་ལྟ་བར་དུ་མི་གྲངས་ག་ཚད་འདུག་སེ་མེར་སྲེག་བཏང་བ་དང་ལྷག་པར་དུ་རྒྱ་མིའི་ལོ་གསར་ཉིན་ཀ་ལ་ཡ་ཅིག་ག་འདྲས་བྱུང་བ་དེ་ཚོ་ང་ཚོས་དུས་ཐོག་དུས་ཐོག་ཕར་རྒྱ་རིགས་དེ་ཚོ་ལ་ཡང་ཕར་གནས་ཚུལ་ཕུལ་གྱི་ཡོད་ལ། ད་ག་ནང་བཞིན་ང་ཚོ་རིག་གཞུང་བརྗེ་ལེན་ཚོགས་འདུ་འདུག་སེ་འགོ་ཚུགས་དུས་ཙམ་པ་ད་གཙོ་སྐྱོང་ཞུས་ནས་ང་རང་དོན་གཅོད་ལས་ཁུངས་འདུག་སེ་ངས་རྒྱ་སྐད་དང་བོད་སྐད་ཐོག་ནས་མར་གསལ་པོ་ཅིག་མར་ཅིག་རྒྱ་རིགས་དེ་ཚོ་ལ་ཡང་འགྲེལ་བཤད་ཞུས་འདི་བྱེད་རྒྱུ་བྱུང་ལ། ཡིན་ནའི་རྒྱ་མི་དེ་ཚོས་ཀྱིས་ད་ཅིག་ཁོ་རང་ཚོ་དུས་རྒྱུན་ནས་ཅིག་བོད་དོན་དང་དེ་ཚོ་དོ་སྣང་གནང་མཁན་རེད་ཤག་ལྷག་པར་དུ་ཡང་རྒྱ་མི་ཁ་ཤས་ཡང་ཅིག་ཧ་གོ་མེད་ཟེར་མཁན་དེ་འདྲ་འདུག་འདིའི་ནང་ལོགས་ལ་ང་ཚོ་ད་རིང་གི་རིག་གཞུང་བརྗེ་ལེན་དེ་ཅིག་གི་གསུང་བཤད་གནང་མཁན་སྐུ་མགྲོན་དེ་ཚོའི་གདན་འདྲེན་ཞུས་ཡོད་ལ། ཡང་ཅིག་རྒྱ་ཡིག་ཚགས་ཤོག་ཐོག་ལ་ཡང་ཅིག་ཟླ་བ་གཅིག་གོང་ནས་ང་ཚོས་གསལ་བསྒྲགས་དེ་ཚོ་བཀྲམ་དེ་འདྲ་བྱེད་དུས་ཡང་རྒྱ་རིགས་ཁ་ཤས་ཅིག་རྒྱ་ནག་ནས་གསར་པ་གླེང་སྐྱོར་དེ་འདྲ་འདུག་ལ། ཡང་དེ་ཚོས་ཅིག་དེ་ཉན་ནས་ཅིག་ཧ་གོ་མ་སོང་། ད་ད་ལྟ་དེ་རིང་འདིར་འདུག་སེ་བོད་པ་དང་གདོང་པ་ཐུག་དེ་འདྲ་ཕར་ཚུར་ཅིག་ངོ་སྤྲོད་བྱས་འདྲ་བྱེད་དུས་གསལ་པོ་ཤེས་སོང་ཟེར་མཁན་དེ་འདྲ་འདུག་ལ། ད་དུང་ལ་ད་ལྟ་ཚོགས་བཅར་བ་རྒྱ་རིགས་ཁོང་རྣམ་པའི་གི་ངོས་ནས་ཅིག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཀྱི་གནས་ཚུལ་དེ་ཚོ་ཚང་མ་རྒྱུས་མངའ་ཡོད་མཁན་དེ་འདྲ་ཡིན་ན། ཚོགས་འདུའི་ནང་ལོགས་ལ་ཡ་ད་ཚོགས་བཅར་གནང་མཁན་དེ་རིང་ང་ཚོ་དམིགས་བསལ་ད་ལྟ་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་འདུག་སེ་གདན་འདྲེན་ཞུས་ཡོད། ད་ཁོ་རང་ང་ཚོས་གདན་འདྲེན་ཞུ་ཡ་གཙོ་བོ་དེ་དེ་རིང་གི་ང་ཚོ་རིག་གཞུང་བརྗེ་ལེན་ཚོགས་འདུ་དེ་ཐོག་ལ་ཡ་ཨ་ནི་ཅིག་མེལ་བོན་ཁུལ་གྱི་རྒྱ་རིགས་དེ་ཚོ་ལ་ཡ་བོད་ཀྱི་ད་ཅིག་ལོ་རྒྱུས་དང་ད་ག་ནང་བཞིན་ཅིག་རྒྱལ་རབས་ལོ་རྒྱུས་དང་དེ་རིག་གཞུང་དེ་འདྲའི་ཐོག་ལ་ཡ་ངོ་སྤྲོད་གནང་རོགས་ད་མར་འདུག་སེ་རྒྱ་གར་ནང་ནས་གནང་ཡ་འདུག་སེ་གདན་འདྲེན་ཞུས་ཡོད་རེད། ད་ག་ནང་བཞིན་ང་ཚོའི་ཨོ་སི་ཀྲི་ལི་ཡ་དོན་གཅོད་ཀྱི་ཨ་ནི་སྐུ་ངོ་ཟླ་བ་བསོད་ནམས་ལགས་ཁོ་རང་གིས་ད་ལྟ་ཨ་ནི་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་དང་ད་ག་ནང་བཞིན་དབུ་མའི་ལམ་ཐོག་ལ་འདི་འདྲའི་མར་ངོ་སྤྲོད་གནང་སོང་། དེ་ནས་ཨ་ནི་རྒྱ་རིགས་ཀྱི་རྩོམ་པ་པོ་ད་བོད་མི་སྐད་གྲགས་ཆེན་པོའི་ཨ་ནི་ད་ལྟ་ལྕམ་སྐུ་ཆི་ཅཱ་ཀྲིན་ཟེར་མཁན་ཞིག་འདུག་ཁོ་རང་གིས་ཡང་སྤྱིར་བཏང་ང་ཚོས་ཀྱི་རྒྱ་ནག་རིག་གཞུང་སྐོར་ལ་ཁོ་རང་གྲོས་གཞི་ཕུལ་ཡོད་དེ། ཡིན་ནའི་ཁོ་རང་གིས་ད་མང་ཆེ་བ་དེ་ཕལ་ཆེ་བ་དེ་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དང་གཅིག་ད་ལྟ་བར་དུ་བོད་མི་རང་ལུས་མེར་སྲེག་བཏང་མཁན་དང་ཨ་ནི་ད་ལྟ་བར་དུ་གཅིག་དམ་དྲག་བྱས་པ་དང་རྒྱ་མིས་དམར་གསོད་བཏང་བ་དང་དེ་འདྲའི་གདུང་སེམས་མཉམ་སྐྱེད་དང་དེ་འདྲའི་ཁོ་རང་ཐོག་ལ་མང་ཆེ་བ་དེའི་ཐོག་ལ་སོང་སོང་། དེ་ནས་ཡང་རྩོམ་པ་པོ་གཞན་པ་དེ་འདྲའི་གཅིག་གྲགས་ཅན་དེ་འདྲ་ཡོད། ཨ་ནི་དམངས་གཙོ་དོན་གཉེར་བ་དེ་འདྲ་ཡོད། ད་ག་ནང་བཞིན་གཅིག་མཁས་དབང་དེ་འདྲ་ཡོད། ཁོ་རང་ཚོས་སྤྱི་ཡོངས་ཀྱི་ད་ང་ཚོས་ཀྱི་བརྗོད་གཞི་རེ་རེ་སྤྲད་ཡོད་དེ་ལས་ཁོ་ཚོས་ད་གཅིག་ཁོར་ཡུག་དང་འདི་ཐོག་ལ་སོང་སོང་། ཡིན་ནའི་མང་ཆེ་བ་དེ་ད་ལྟའི་བོད་ནང་གི་གཅིག་ཛ་དྲག་གནས་སྟངས་དང་གཅིག་ད་ལྟ་བོད་ནང་དམ་དྲག་བྱེད་བཞིན་པ་དང་བོད་མི་དམར་གསོད་བཏང་བ་དེ་འདྲའི་ཐོག་ལ་ཡང་ཁོ་ཚོས་ཞེ་པོ་ཅིག་འབོད་སྐུལ་ཞུས། དེའི་ཐོག་ལ་སྐྱོན་བརྗོད་བྱས། དེའི་ཐོག་ལ་ཨ་ནི་རྒྱལ་སྤྱིའི་རྟོག་ཞིབ་ཚོགས་པ་དེ་འདྲ་བོད་ནང་བཏང་བྱས་ཡ་ང་བའི་གནས་སྟངས་དེ་ཚོ་མར་དམ་དྲག་བྱེད་དགོས་རེད། བོད་མི་ལ་ལྷག་པར་དུ་ཨ་ནི་ལག་ལ་གལ་ལ་གལ་མེད་པའི་བོད་མི་དེ་ཚོ་གང་བྱུང་མེ་མདའ་བརྒྱབ་དམར་གསོད་བཏང་བ་དེ་ཚོ་དཔེ་ཤིན་ཏུ་ནས་དཔེ་དྲག་པོའི་གི་ཨ་ནི་དེ་འདྲའི་ལས་འགུལ་རེད། མཚམས་འཇོག་དགོས་རེད། དེ་འདྲའི་ཞེ་པོ་ཅིག་དེའི་ཚོགས་འདུའི་ནང་གླེང་སོང་ལ། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་12པའི་ཚེས་10དང་སྤྱི་ཟླ་2པའི་ཚེས་2རེས་གཟའ་ཕུར་བུ་དང་རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བའི་རི་མགོ་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་། ལྷ་བསང་དང་ལྷ་གསོལ་བྱེད་པ། རབ་ཏུ་བྱུང་བ་དང་དབང་བསྐུར་བ། སྦྱིན་སྲེག་བྱེད་པ། བསྟན་བཅོས་རྩོམ་པ་དང་ཆོས་འཆད་ཉན་རིག་གནས་སོགས་སློབ་པ་སློབ་གཉེར་འགོ་འཛུགས་བྱེད་པར་བཟང་བ་ཡིན། ནད་པར་གཏར་སྲེག་སོགས་བྱེད་པ་དང་སྨན་སྦྱོར་བྱེད་པ་བཟང་བ་ཡིན། གཞན་ཡང་འདིའི་ཉིན་ཀླུ་ཐེབས་ཀྱང་ཁེལ་བས་ཀླུ་གཏོར་དང་ཀླུ་བསང་གཏོང་བ་སོགས་ཀླུའི་བཅོས་ལ་བཟང་བ་ཡིན། ཡིན་ན་ཡང་འདིའི་ཉིན་དཔྱིད་ཀྱི་གནམ་གོས་བག་མ་གཏོང་ལེན་དང་ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ལས་འགོ་བརྩམ་པར་འཛེམ་པ་གནང་དགོས། གལ་སྲིད་འདིའི་ཉིན་ལས་དོན་རྣམས་མ་བྱེད་ཀ་མེད་ཐུག་ན། དཔྱིད་གནམ་གོའི་དོ་ཟླ་སུ་ཕག་ལ་གཅན་གཟན་འདི་དག་གི་མགོ་བོ་གསོན་ནས་སྟག་ཐོད་ནག་པོ་གནམ་ལ་འཕྱར་བ་དང་། ས་མོན་ཐོད་པ་ལྷོ་རུ་འཕྱར། ཝ་ཡི་ཐོད་པ་ནུབ་ཏུ་འཕྱར། གཡི་ཡི་ཐོད་པ་བྱང་དུ་འཕྱར། དོམ་བུའི་ཐོད་པ་ཤར་དུ་འཕྱར་བ་དང་། དེ་བཞིན་དུ་ཆོས་སུ་གཙུག་ཏོར་གདུགས་དཀར་དང་སྣང་བརྒྱད། འཇམ་དཔལ་ཚུན་ཆད་འགྲོ་ན་ཉེ་བ་ཐུབ་པར་བཤད། བོད་ཟླ་12པའི་ཚེས་11དང་སྤྱི་ཟླ་2པའི་ཚེས་3རེས་གཟའ་པ་སངས་དང་རིམ་གྲོ་ཟླ་སྐར་སྣར་མ། འབྱུང་འཕྲོད་ས་གཉིས་འཕྲོད་སྦྱོར་བཟང་བའི་རི་མགོར་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་། ཆང་སའི་རྟེན་འབྲེལ་བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁྱིམ་ཚང་གསར་པ་བཟུང་བ་སོགས་གལ་ཆེའི་ལས་གཞི་གསར་པ་འགོ་བརྩམ་པར་བཟང་བ་ཡོད། ཡིན་ན་ཡང་དེའི་ཉིན་སྲེག་སྦྱོར་དང་བཻ་ཌྲཱི་རྒྱུ་བའི་སྦྱིན་སྲེག་བྱེད་རྒྱུ་དང་། ནད་པར་མེ་རྒྱག་རྒྱུ་དང་ཁྲག་རྒྱག་རྒྱུ། གཤག་བཅོས་བྱེད་རྒྱུ་སོགས་ལ་ངན་པས་འཛེམ་དགོས། ཡང་དེའི་ཉིན་མགྲོན་གྱི་གནམ་གོས་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་མི་རུང་བ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་12པའི་ཚེས་12དང་སྤྱི་ཟླ་2པའི་ཚེས་4རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་མགོ། འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམ་པར་ངན་པ་ཡིན། ལྷག་པར་དུ་རྒྱ་རྩིས་ཀྱི་ས་བདག་ཡིད་འོང་ཞེས་ཁེལ་བས་ལས་དང་བྱ་བ་ཀུན་ལ་ངན་པ་ཡིན་ཞེས་དེའི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་ཡ་དང་ཁྲི་འདོན་བྱེད་པ། ལྷ་ཁང་དང་རྟེན་སྐུ་གསུང་ཐུགས་རྟེན་བཞེངས་པ་ངན་པ་མ་ཟད། ལྷག་པར་དུ་དེའི་ཉིན་ཚོང་གི་གནམ་གོས་ཚོང་ལས་འགོ་བརྩམས་པ་དང་དངུལ་སོགས་རྒྱུ་ནོར་ཕྱི་ལ་གཏོང་བར་ངན་པས་འཛེམ་པ་གནང་དགོས། དེའི་ཉིན་ལས་དོན་དེ་དག་མ་བྱེད་ཀ་མེད་ཐུག་གི་ཡོད་ན་ཡིད་འོང་ཟློག་ཐབས་སུ་ངེས་པར་དུ་བྱེད་དགོས་པ་ཡིན། ཡིད་འོང་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་གཟུངས་རིས་འདི་ལོ་ཟླའི་གཤམ་ལ་ཡོད། འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཕྱི་ལ་མཎྜལ་ལེ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡིད་འོང་གིས་བྱས་པའི། ཚེ་ངན་གནོད་པ་ཐམས་ཅད་སོང་། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡིད་འོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། དེའི་ཉིན་ནས་ཤིང་ཁམས་ཕྱི་ཟླ་ཞག་72འགྱུར་བ་ཡིན། ཐུགས་རྗེ་ཆེ་གནང་།